ཨོ་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཐོག་མ་དེ་ལ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། ད་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཡང་བསྐྱར་ཅིག་བཅར་དགོས་ཁེལ་སོང་། ཨ་ནི་རྒྱུ་མཚན་དེ་ག་ཡིན་ཟེར་ན་ད། སྔོན་དུ་ངས་ཡུ་ཊུབ་ཅིག་མང་པོ་ཅིག་ནང་ཡར་སྐད་བཤད་པ་བརྒྱུད་རིམ་ལ་བརྟེན་ནས་རྒྱབ་སྐྱོར་གནང་མཁན་མང་པོ་ཅིག་བྱུང་སོང་། ཨ་ནི་དོན་དག་གཙོ་བོ་འདི་ག་རེ་ཟེར་ན་ད་ང་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་བཀའ་བརྒྱུད་ཡོད་པའི་ཨ་ནི་ང་ཆོས་བརྒྱུད་སྤྱི་འཐུས་ནང་ལངས་ཀྱི་ལབ་ཡ་ཅིག་ད་བཀའ་བརྒྱུད་པའི་སྤྱི་འཐུས་ནང་ལངས་ཀྱི་ལབ་ཡ་ཅིག་དེ་འདྲ་ཞིག་མང་པོ་ཅིག་སྐད་བཤད་ཅིག་ཡུ་ཊུབ་ནང་བཏང་པ་རེད། ཕུལ་བ་རེད། རྣམ་པ་ཚོ་གི་རྒྱབ་སྐྱོར་མང་པོ་ཅིག་གནང་ཤག་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཡང་བསྐྱར་ཡང་བསྐྱར་ཞུ་ཆོག་པ་བྱེད། དེ་ཡིན་དུས་ཀ་དེ་རིང་སྐད་ཆ་བཤད་དགོས་པའི་རྒྱུ་མཚན་དེ་ག་ཡིན་ཟེར་ན་གུས་པ་ད་ང་རང་དབུས་གཙང་ཅིག་ཡིན་པའི་ཆ་ནས་ཨ་ནི་ད་ལྟ་ང་རང་ཚོ་གི་དཔལ་ལྡན་བཀའ་བརྒྱུད་པའི་གི་ཨ་ནི་སྤྱི་འཐུས་ཅིག་ནང་ཡར་ལངས་ཀྱི་ཡིན་ཟེར་ཡ་དེ་ད་མི་ཁ་ཤས་ཅིག་གིས་ཡ་དྲི་བ་མང་པོ་ཅིག་སླེབས་ཀྱི་ཡོད་ས་རེད། ད་འདི་སྐོར་ལ་ཡ་ཅིག་སྐད་བཤད་ན་བསམ་སོང་རེད་བ། དེ་ཡིན་དུས་ག་ལ་ད་དེ་དྲི་བ་སླེབས་ཆོག་པ་རེད་རེད་བ། ཨ་ནི་ཟུར་ནས་ཡང་ཨ་ནི་ང་རང་ལ་ཡ་འབྲེལ་བ་གནང་མཁན་མང་པོ་ཞིག་འདུག་ད་བཀའ་བརྒྱུད་སྤྱི་འཐུས་ལ་ཐོབ་ཡ་ཁག་པོ་རེད། ཁྱོད་རང་དངོས་གནས་དྲང་གནས་ད་དབུས་གཙང་སྤྱི་འཐུས་ལ་ལངས། དབུས་གཙང་སྤྱི་འཐུས་ལ་ལངས་ན་ཨ་ནི་མི་མང་གི་འོས་བླུག་ཡ་ཡོད་རེད་བ། ཆོས་བརྒྱུད་སྤྱི་འཐུས་ལ་མི་མང་གི་འོས་བླུག་ཡ་ཡོད་མ་རེད་བ། དེ་ཡིན་དུས་ག་ལ་ད་དེ་འདྲས་ཅིག་བྱུང་ན་ཡག་པོ་འདུག་ཟེར་མཁན་ད་མང་པོ་ཞིག་འདུག་ད་བཀའ་སློབ་ལམ་སྟོན་གནང་མཁན་མང་པོ་ཞིག་འདུག་ཡིན་ན་ང་རང་གི་སེམས་པ་ནང་ལ་ཡ་དམ་བཅའ་ཅིག་བཞག་བྱས་ད་ང་དབུས་གཙང་སྤྱི་འཐུས་ནང་ལངས་ཀྱི་མེད་ཟེར་ལངས་ཡ་ནི་ངས་མ་ནས་ལངས་ཀྱི་རེད་བ། ཨ་ནི་བཀའ་བརྒྱུད་པའི་སྤྱི་འཐུས་ལ་ཡ་ལངས་ཀྱི་ཡིན་ཟེར་བྱས་ང་རང་གི་སྐད་གྲགས་ཁ་ཚ་ཁྱབ་བསྒྲགས་དེ་འདྲས་ཅིག་ཕུལ་བ་རེད། ད་དེ་དོན་དག་དེ་གཙོ་བོ་དེ་ག་རེ་ཡིན་ཟེར་ན་ད་ང་དབུས་གཙང་ཅིག་ཡིན་པའི་ཆ་ནས་ང་རང་ལ་དབུས་གཙང་ད་ཚང་མ་ལ་ཡོད་རེད་བ། མདོ་སྟོད་མདོ་སྨད་གསུམ་དབུས་གཙང་གསུམ་ཀ་ལ་ཡོད་རེད་བ། རང་སོ་སོ་གི་ཆོས་བརྒྱུད་ལ་ལངས་ཐུབ་ལངས་ཡ་གི་ཐོབ་ཐང་དེ་ཚང་མ་ལ་ཡོད་རེད་བ། ང་རང་དབུས་གཙང་ཅིག་ཡིན་པའི་ཆ་ནས་ང་དབུས་གཙང་ལ་ཡ་ལངས་ཡ་གི་ཐོབ་ཐང་ཡོད་རེད། འོས་བླུག་ཡ་གི་ཐོབ་ཐང་ཡོད་རེད། དེ་ལ་མ་ལངས་པ་བྱས་ཨ་ནི་དཔལ་ལྡན་ཨ་ནི་བཀའ་བརྒྱུད་པའི་སྤྱི་འཐུས་ལ་ལངས་ཡ་གི་ཨ་ནི་འདི་འདྲས་ཅིག་རྒྱུ་མཚན་མང་པོ་ཅིག་ཡོད། འདི་འདྲས་ཅིག་ཞུ་ཡ་ཡིན། ད་མི་མང་པོ་ཅིག་གི་དྲི་བ་འདི་འདྲས་ཅིག་ཡོད་ས་རེད། ག་ཡིན་ཟེར་ན་ད་ང་རང་བསམ་བཏང་ན་དེ་ད་དགོས་མཁོ་ད་དགོས་མཁོ་ལབ་ཀྱི་འདུག་བ། འདི་ང་དངོས་གནས་དྲང་གནས་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གི་བཀའ་སློབ་ཅིག་ནང་ལ་ཡང་ངས་དེ་རྗེས་སུ་རེད་བ། མི་མང་གི་འདོད་པ་དེ་ངས་སྒྲུབ་ཐུབ་ཀྱི་མ་རེད། ཨ་ནི་མི་མང་གི་དགོས་མཁོ་དེ་ངས་སྒྲུབ་ཐུབ་པ་བྱེད་ཀྱི་རེད་གསུང་ཡ་ཞིག་འདུག་འདོད་པ་དང་དགོས་མཁོ་གཉིས་པོ་དེ་དབྱེ་བ་ཕྱེ་གནང་སོང་། དེ་ང་དང་ང་བཞིན་འདྲ་བོ་ཅིག་ལ་ད་དེ་འདྲས་ཅིག་སྐད་ཆ་ཉན་པའི་བརྒྱུད་རིམ་ལ་སློབ་སྦྱོང་དཔེ་ཡག་པོ་རག་གི་འདུག་བ། འདི་ཡིན་དུས་ཀ་ད་ཐ་ན་སྐབས་སུ་བབས་པའི་ང་དབུས་གཙང་སྤྱི་འཐུས་ལ་མ་ལངས་པ་བྱས་བཀའ་བརྒྱུད་སྤྱི་འཐུས་ལ་ལངས་དགོས་ཡ་དེ་ང་དགོས་མཁོ་ཅིག་ལ་བསམ་བཏང་བྱས། དགོས་མཁོ་དེ་ཡང་ག་རེ་ཡིན་ཟེར་ན། ད་ངས་དཔེ་འདྲ་པོ་ཞིག་བཞག་པ་ཡིན་ན། དཔེ་ཞིག་བཞག་པ་ཡིན་ན་སྨན་པ་གི་ཌོག་ཊར་ཟེར་གྱི་འདུག་བ། སྨན་པ་གི་སྨན་པ་དང་ནད་པ་གཉིས་ལ། ད་སྨན་པ་གིས་ནད་པ་ལ་ག་རེ་ན་གི་འདུག་མགོ་ན་གི་འདུག་མིག་ན་གི་འདུག་ཡ་མ་ན་གི་འདུག་ཆམ་པ་ན་གི་འདུག་ཕོ་བ་ན་གི་འདུག་ག་རེ་ན་གི་འདུག་ད་ག་རེ་ན་གི་འདུག་ལབ་ན་འདི་ད་ན་ཚ་དེ་ག་ནས་ཞིག་ཡོང་འདུག་འདི་ལ་ཡ་བརྟག་དཔྱད་བྱས་རྗེས་ད་དངོས་གནས་དྲང་གནས་ན་ཚ་འདི་རེད་ཤག་ཟེར་ངོས་བཟུང་བྱས། ཨ་ནི་འདི་ལ་དགོས་མཁོ་གི་སྨན་ད་དེང་སང་སྨན་ཁག་མང་པོ་འདུག་བ། དཔེར་ན་ཕོ་བ་སྨན་འདྲ་བོ་བྱས་ན་ཕོ་བ་སྣ་ཁ་མང་པོ་ཞིག་འདུག་བ། ད་མགོ་སྨན་ཡིན་ན་མང་པོ་ཞིག་འདུག་བ། དེ་ཡིན་དུས་ག་ལ་ད་འདི་ལ་དགོས་མཁོ་ན་ཚ་འདི་ལ་དགོས་མཁོ་དེ་སྨན་ག་རེ་རེད་འདུག་འོ་དེ་ད་ན་ཚ་དེ་ངོས་བཟུང་བྱས་ཨ་ནི་སྨན་སྤྲད་པ་ཡིན་ན་ན་ཚ་དེ་དྲག་ཡ་ཅིག་རྩ་མེད་དུ་འགྲོ་ཡ་གི་དེ་འདྲས་ཀྱི་ཕན་ཐོགས་པོ་ཡོང་གི་རེད་བ། ད་མགོ་ན་གི་འདུག་ལབ། ཨ་ནི་ཡ་མ་ན་གི་འདུག་ལབ། ཨ་ནི་ཕོ་བ་ན་ཚ་ཕོ་བ་གི་སྨན་སྤྲད་བཞག་པ་ཡིན་ན་ད་ནད་པ་དེ་ལ་ཡ་དགོས་མཁོ་གི་སྨན་དེ་རག་གི་ཡོད་རེད་པས། རག་གི་ཡོད་མ་རེད་པ། དེ་ནང་བཞིན་ང་དེ་འདྲའི་སྨན་པ་དང་དེ་ནད་པ་གི་ནང་བཞིན་དཔེ་བཞག་བྱས་ད་ང་རང་གི་ད་ལྟ་བཀའ་བརྒྱུད་སྤྱི་འཐུས་ལ་ལངས་དགོས་ཡ་གི་དགོས་མཁོ་ཆེན་པོ་ཞིག་མཐོང་སོང་ཞུ་ཡ་ཡིན། ད་གཅིག་ནི་ད་ང་རང་གི་བསམ་སྟངས་འདྲ་ཞིག་རེད། ད་དཔལ་ལྡན་བཀའ་བརྒྱུད་པའི་གི་བསྟན་པ་འཛིན་མཁན་སྐྱེས་ཆེན་དམ་པ་དགེ་འདུན་པ་རྣམ་པ་ཚོ་ལ་ཡ་ད་གཅིག་ནས་སྤྱི་འཐུས་གདམ་ཡ་གི་གདམ་ཁ་ཞིག་ཆགས་ཀྱི་རེད་བ། སྐུ་ཞབས་ལངས་ཀྱི་རེད། མི་སྐྱ་ལངས་ཀྱི་རེད། ད་སྐུ་ཞབས་རྣམ་པ་ཚོ་གི་འོས་བླུག་མཁན་རྣམ་པ་ཚོ་གི་དགོངས་པ་བཞེས་ཤིག་དཔྱད་པ་རྣམ་དཔྱོད་བེད་སྤྱོད་བཏང་བྱས་ད་གདམ་ཁ་ཞིག་རག་འགྲོ་གི་འདུག་བ། དགོངས་པ་བཞེས་ཡ་གི་གདམ་ཁ་ཞིག་རག་འགྲོ་གི་རེད། ཨ་ནི་སྐུ་ཞབས་གཅིག་པུ་ཞིག་ལངས་ཏེ་ནམ་རྒྱུན་ག་རེ་ཡོད་པ་ད་ག་རང་ལངས་བསྡད་ན་སྐུ་ཞབས་རྣམ་པ་ཚོ་ལ་ཐུགས་ཁག་ཡོད་མ་རེད་བ། གདམ་ཁ་མེད་བ། ལ། གདམ་ཁ་ད་དཔེ་ཅིག་དྲན་གྱི་འདུག་གཡུག་ཞིག་རེད་བ། ད་གདམ་ཁ་ཡོད་མ་རེད་བ། དེ་ཡིན་དུས་ག་ལ་ད་མི་སྐྱ་ཅིག་ལངས་པ་ཡིན་ན་ང་མི་སྐྱ་རེད། ང་ལངས་པ་ཡིན་ན། ད་དངོས་གནས་དྲང་གནས་ ང་བཀའ་བརྒྱུད་སྤྱི་འཐུས་ལངས་ཀྱི་ཡོད་རེད་དེ། འོས་བླུགས་པ་ཡིན་ན་ད་གདམ་ག་ཅིག་ཆགས་སོང་བ། བཀའ་བརྒྱུད་པའི་བསྟན་པ་འཛིན་མཁན་སྐྱེས་བུ་དམ་པ་རྣམ་པ་ཚོ་ལ། དགེ་འདུན་པ་རྣམ་པ་ཚོ་ལ། གྲྭ་པ་རྣམ་པ་ཚོ་ལ་གདམ་ག་ཅིག་ཆགས་སོང་བ། རྣམ་དཔྱོད་བེད་སྤྱོད་གཏོང་ཡག་གི་དུས་སྐབས་ཅིག་ཆགས་སོང་བ། ཨ་ནི་འདི་མེད་པ་བྱས་དུས་རྒྱུན་དུ་ག་རེ་ལངས་བསྡད་པ་དེ་ག་རང་ལངས་བསྡད་ན་ཁོང་རྣམ་ཚོ་ལ་གདམ་ག་མེད་པ། རེད་བ། རྒྱུ་མཚན་གཅིག་དེ་འདྲས་ཤིག་ཆགས་བསྡད་པ་རེད། གཉིས་ནས་ད་ང་རང་གི་དགོས་མཁོ་དེ་ད་གིན་སྨན་པ་དང་ནད་པ་གི་འདྲ་བོ་ཞིག་ཞུས་པ་ཡིན་པ། འདི་དོན་འདི་ག་བ་ལ་རྒྱག་གི་ཡོད་ཟེར་ན། ང་རང་ཚོ་གི་ད་ལྟ་ཆབ་སྲིད་ཀྱི་གནས་སྟངས་དེ། རེད་བ། ང་འཛམ་བུ་གླིང་གི་གནས་སྟངས་དེ་ངས་ཞུ་གི་ཡོད་མ་རེད་ད། ཐ་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཆབ་སྲིད་ཀྱི་གནས་སྟངས་དེ་ད་བསམ་བློ་ཞིག་བཏང་གནང་དང་། ལོ་5་10་གོང་ལ་ཞིག་དགོངས་པ་བཞེས་དང་། རེད་བ། དགོངས་པ་བཞེས་དང་། ད་འདི་རྐྱེན་ཆག་སྒོ་དེ་ད་ང་རང་ཚོ་གི་སེར་སྐྱ་གཉིས་བར་ལ། མཆོད་གནས་སྦྱིན་བདག་གཉིས་ཀྱི་བར་ལ་འགལ་ཟླ་ག་ཚོད་ཅིག་ཡོང་གི་འདུག་སྔོན་ཆོས་འབྲེལ་གྱི་འབྲེལ་བ་ཡོད་པ་ནང་བཞིན་ད་ལྟ་ཡོད་མ་རེད་བ། མང་པོ་ཅིག་མང་པོ་ཅིག་གིས་ད་དགེ་འདུན་པ་ལ་ཡ་ཁ་བཏང་ཡ་དང་སྐྱོན་བརྗོད་བྱེད་ཡ་དང་དེ་འདྲས་ཅིག་མི་དགེ་བའི་ལས་བསགས་ཡ་མང་པོ་ཅིག་ལས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲས་མང་པོ་ཅིག་ཆགས་བསྡད་ཀྱི་འདུག་བ། ད་འདི་ཚང་མ་ནམ་རྒྱུན་ནས་ལབ་བསྡད་ཡ་རེད། འབྲས་བུ་དེ་རྒྱུ་མེད་པ་ལ་འབྲས་བུ་ཡོང་ཡ་ཡོད་མ་རེད་བ། རྒྱུ་གཅིག་ལ་བརྟེན་ནས་འབྲས་བུ་དེ་ཡོང་གི་རེད་བ། ད་དེ་འདྲའི་གཅིག་གིས་ད་མི་དགེ་བའི་ལས་བསགས་ཡ་གི་འབྲས་བུ་ངན་པ་དེ་རྒྱུ་གང་ནས་བརྟེན་ནས་ཡོང་གི་འདུག་ད། འདི་དཔྱད་པ་བྱས་བྱས་རེད་བ། རྒྱུ་དེ་ངོས་བཟུང་ནས་ཨ་ནི་རྒྱུ་བཀག་ཡ་བྱས། ད་དེ་འདྲ་ཅིག་ང་ཚོ་འདྲ་བོ་ཅིག་ནས་བྱེད་ཐུབ་ས་རེད་བ། རེད་བ། ད་ང་འདྲ་བོ་ཅིག་ནས་སྤྱི་འཐུས་འོས་འཕངས་ཅིག་ཡར་སླེབས་པ་ཡིན་ན། དཔེར་ན་ངས་མགོ་ལོག་བཙལ་བ་ཡིན་ན། ད་འདི་མ་བཙལ་ཡ་ད་སྐད་ཆ་ནོར་ཡ་ད་ལས་ཀ་བྱེད་པ་བྱེད་ཡ་ག་རེ་ཡོད་པ་དེ་ངས་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་ཤུགས་གང་རུང་ལ་ཡ་ངས་ཐུགས་ཕམ་མ་བཟོ་ཡ་ད་ཨ་ནི་མཚན་སྨད་མ་འགྲོ་ཡ་ཅིག་ངས་ལས་ཀ་བྱེད་ཡ་རེད། དམ་བཅའ་ང་རང་ལ་ཡོད་རེད་བ། དེ་འདྲ་བྱས་དེ་འདྲ་ཅིག་ཆགས་སྲིད་ཀྱི་མ་རེད། གལ་སྲིད་ཆགས་པའི་དབང་དུ་བཏང་པ་ཡིན་ན། དགེ་འདུན་པ་ལ་དངོས་སུ་མཚན་སྨད་ཞུ་གི་མ་རེད་བ། ཨོ་ཁོ་ཀརྨ་བསྟན་པ་ཁོ་སྐད་བཤད་ར་མི་འདུག་ཁོ་སྤྲང་པོ་ཞེ་པོ་ཞིག་འདུག་ཟེར་ཏེ་ང་ལ་ཅིག་མིང་རྗེས་ང་ལ་ཡ་ཁ་བཏང་གི་རེད་མ་གཏོགས་དགེ་འདུན་པ་ལ་ཁ་བཏང་གི་མ་རེད་བ། འདི་དགེ་འདུན་པ་ལ་མཚན་སྨད་ཞུ་ཡ་གི་ལས་ངན་བསགས་ཡ་གི་ལས་ངན་པ་བསགས་ཡ་གི་རྒྱུ་འབྲས་བུ་ཅིག་བཀག་ཐུབ་ཀྱི་འདུག་བ། རེད་བ། དགེ་འདུན་པ་ལ་ཞུ་ན་མཚན་སྨད་ཞུས་པ་ནི་ལས་ངན་པ་ཞེ་པོ་བསགས་ཀྱི་ཡོད་རེད་བ། ངས་ལུང་ཞིག་སྔོན་མ་མང་པོ་ཅིག་དྲངས་པ་ཡིན། ངས་དེ་རིང་དྲངས་གོ། ང་ཚོ་དཔེ་ཆའི་ནང་ཡོད་རེད་བ། ང་དང་ང་འདྲ་བ། ང་དང་ང་འདྲ་བ་ཚོད་བཟུང་གིས་ཟེར་ཡ་ཆོག་སོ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 ་ལྐོག་ཏུ་གྱུར་མ་གྱུར་ལྐོག་ཏུ་གྱུར་བ་མ་རེད་བ། སོ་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 ག་རེ་ཡིན་པ་སོ་སོ་ཧ་གོ་གི་རེད་བ། འདི་ཡིན་ཏེ་ང་དང་ང་འདྲ་བ་ངོས་བཟུང་གིས་ཟེར། སོ་སོ་ག་རེ་ཡིན་པ་དེ་སོ་སོ་ཧ་གོ་གི་རེད་བ་ཟེར། གང་ཟག་གིས་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ། ངས་གང་ཟག་གཞན་ལ། རེད་བ། དཔེར་ན་སྤྲང་པོ་གཅིག་ལ་ཡིན་ན། ཁོ་སྤྲང་པོ་རེད། ཁོ་སློང་གི་རེད་ཟེར་ངས་ལབ་ཐུབ་ཀྱི་མ་རེད་བ། ཚོད་བཟུང་ཐུབ་ཀྱི་མ་རེད། ཁོ་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་ཟེར་གི་རེད། རེད་བ། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྲུལ་པ་ཡིན་ཟེར་གི་རེད། དེ་ངས་ལབ་ཐུབ་ཀྱི་མ་རེད། ཚོད་ཐིག་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ག་ལ། ང་དང་ང་འདྲ་བ་ཚོད་བཟུང་གིས། གང་ཟག་གིས་གང་ཟག་ཚོད་བཟུང་བར་མི་བྱ་སྟེ། དཔེར་ན་ལ་རེད། བྱང་ཆུབ་སེམས་དཔའ་ནི་སྨོད་པར་འགྱུར་བ་ན་ལ་རེད། གལ་སྲིད་ང་རང་ང་རང་ལྐོག་ཏུ་མ་གྱུར་བ་རེད། ང་རང་ང་རང་ག་རེ་ཡིན་པ་ཧ་གོ་གི་ཡོད་རེད་དེ། ངས་གང་ཟག་གཞན་པ་ལ་ཁོ་སྤྲང་པོ་རེད། ད་སློང་སོ་སོ་ནང་སྒོ་འདྲ་སྤྲང་པོ་ཞིག་སློང་གི་སླེབས་པ་ཡིན་ན། ད་དངོས་གནས་དྲང་གནས་འདི་ལ་ཡ་ཁོ་སྤྲང་པོ་སྤྲང་ནག་རེད། ཁོ་རྐུ་མ་རེད། ཁོ་ཇག་པ་རེད། ཁོ་མི་ངན་རེད་ཟེར་ནས་ལབ་ཚོད་བཟུང་ཐུབ་མ་རེད་ལབ་དགོས། ཧ་གོ་སོང་། གལ་སྲིད་ངས་སློང་མཁན་དེ་ལ་འདི་འདྲས་ཀྱི་ཚིག་ངན་པ་ཚོགས་གཏམ་ངན་པ་ཞིག་བཏང་པ་ཡིན་ན། པེ་ཤ་སྒོར་མོ་1་གི་མ་སྤྲད་ཅིག་ཚོགས་ངན་པ་ཚོགས་གཏམ་ངན་པ་ཚིག་ངན་པ་ལབ་ནས་བཏང་པ་ཡིན་ན། ཕར་ཕྱོགས་ངོས་ཀྱི་གང་ཟག་ཕལ་པ་མ་ཡིན་པ་ཅིག་བྱང་ཆུབ་སེམས་དཔའ་དང་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྲུལ་པ་ཡིན་ན། ད། མེ་དོང་ཤིན་ཏུ་གནས་དེ་ལ་ཤིན་ཏུ་ཟབ་མོ་ཟེར། དོང་ཆེན་པོ་ཞིག་ཨི་ཁུང་ཆེན་པོ་ཅིག་ནང་ལ་རེད་བ། མེ་འབར་བསྡད་ཀྱོག་ད་འདི་ནང་ལྷུང་བ་དེ་གཅིག་པ་རེད་ཟེར། ད་འདི་ནང་ལྷུང་སོང་ཡར་ཐར་ཡ་ཡོད་རེད་ཡོད་མ་རེད་བ། འོ་འདི་གསུངས་གནང་དགོས་རེད་བ། ང་དང་ང་འདྲ་བ་ཚོད་བཟུང་གིས། གང་ཟག་གིས་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ། ཉམས་པར་འགྱུར་ཏ་རེ། དཔེར་ན་བྱང་ཆུབ་སེམས་དཔའ་ལ་སྨོད་པར་འགྱུར་བ་ན། མེ་དོང་ཤིན་ཏུ་གནས་འདི་ལ་ནི་ཤིན་ཏུ་ཟབ་མོ་ཟེར་ཅིག་གསུངས་གནང་ཡོད་རེད་བ། ད་ཇི་མ་ཇི་བཞིན་ངས་ཞུ་ཐུབ་མི་འདུག་ངས་དྲང་པོ་བཤད་ནོར་གི་ད་ངས་ཚིག་ནོར་གི། འདི་ག་ལ་འདི་འདྲས་ཡོད་རེད་བ། འདི་ག་ལ་ད་ལྟ་ང་རང་ཚོ་གི་ད་ཆོས་བརྒྱུད་སྤྱི་འཐུས་10་པོ་འདི་སངས་རྒྱས་ཀྱི་ན་བཟའ་གྱོན་གྱི་རེད་བ། དགེ་འདུན་པ་ཞིག་རེད་བ། ང་ཚོ་དཀོན་མཆོག་གསུམ་ནང་ལ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་དགོས་རེད་བ། དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་ས་གཅིག་ཆགས་རེད་བ། ད་ང་ཚོ་ན་ཚ་བྱུང་ན་སྐྱབས་རོགས་བྱེད། བར་ཆད་ཡོང་གི་འདུག་སྐྱབས་རོགས་བྱེད། ཚོང་ཡག་པོ་ཡོང་གི་མི་འདུག་ཚོང་ཡག་པོ་ཡོང་བ་ཅིག་ཞབས་བརྟན་གནང་རོགས་བྱེད་ཟེར། ད་མི་ཤི་སོང་ན་ཞབས་བརྟན་སྐད་བཏང་ག་དང་། ན་ཚ་བྱུང་སོང་ན་ཞབས་བརྟན་སྐད་བཏང་ག་དང་། ཁང་པ་གསར་པ་ཅིག་དབུ་འབྱེད་བྱས་སོང་ན་བཀྲ་ཤིས་བདེ་ལེགས་ཡོང་ཡའི་ཆེད་དུ་ཡང་ཞབས་བརྟན་སྐད་བཏང་ཡ་ཚང་མ་དགེ་འདུན་པ་རེད་བ། ད་དེ་འདྲའི་ཅིག་ལ་ང་ཚོ་མཚན་སྨད་ཞུ་བསྡད་པ་ཡིན་ན་ང་ཚོ་ལས་ངན་པ་མང་པོ་ཞིག་བསགས་ཀྱི་འདུག་བ། ཡིན་ན་ལས་ངན་པ་བསགས་ཀྱི་ཡོད་རེད། བསགས་ཡག་གི་རྒྱུ་དེ་ག་ནས་ཡོང་གི་ཡོད་རེད། རྒྱུ་དེ་ངོས་བཟུང་དགོས་རེད་བ། རྒྱུ་དེ་ངོས་བཟུང་ཐུབ་ཀྱི་འདུག་བ། ད་ལྟ་ཆོས་བརྒྱུད་སྤྱི་འཐུས་10་པོ་དེ་གི་བྱེད་སྟངས་དང་སྐད་ཆ་བཤད་སྟངས་དང་ག་རེ་ཡིན་ན་རྣམ་དཔྱོད་ཡིན་ན་ག་རེ་བེད་སྤྱོད་བཏང་པ་ཡིན་ན་ད་དངོས་གནས་དྲང་གནས་མིག་མཐོང་ལག་ཟིན་རེད་འདུག་བ། རྒྱལ་བ་རིན་པོ་ཆེ་ལ་དངོས་ཤུགས་གང་རུང་ལ་མཚན་སྨད་དང་ཐུགས་སྨད་ག་ས་མཚན་སྨད་དང་ཐུགས་ཕམ་རེད་འདུག་བ། ངས་སྔོན་དུ་ངས་ལུང་མང་པོ་ཞིག་དྲངས་སོང་བ། དུས་ཚོད་འཕྲོ་བརླག་བཏང་མ་དགོས་ཟེར་བ། རྣམ་པ་ཚོ་མཁྱེན་གསལ་རེད་བ། དབུ་མའི་ལམ་ལ་ཡིད་ཆེས་མེད་རེ་བ་མེད་གསུང་གནང་མཁན་དགེ་འདུན་པ་རེད། དབུ་མའི་ལམ་ལ་རྒྱུ་འབྲས་ཐོན་ཡོད་རེད་ཟེར་ན་ལས་རྒྱུ་འབྲས་འགྲིག་གི་མ་རེད་ཟེར་མཁན་དགེ་འདུན་པ་རེད། རེད་བ། ཆོས་བརྒྱུད་སྤྱི་འཐུས་རེད། ད་དེ་འདྲ་མང་པོ་ཡོད་རེད་བ། ད་ང་ཚོ་མཚན་སྨད་ལས་ངན་པ་མཚན་སྨད་ཞུས་ཞུས་བྱས་ལས་ངན་པ་བསགས་ཡ་རྒྱུ་དེ་ག་ནས་ཡོང་གི་འདུག་རྒྱུ་དེ་ཧ་གོ་གི་འདུག་བ། ད་འདི་བཀག་ཡ་ཆེད་དུ་ད་དགོས་མཁོ་ཟེར་འདི་འདྲས་ཅིག་ལ་བསམ་བཏང་དགོས་རེད་ངས། དགོས་མཁོ་ལ་ལྟ་ནས་ད་ལྟ་དུས་ཚོད་དེ་ལ་ང་དགོས་མཁོ་ལ་ལྟ་ནས་དབུས་གཙང་སྤྱི་འཐུས་ལ་མ་ལངས་པ་བྱས་བཀའ་བརྒྱུད་སྤྱི་འཐུས་ལ་ལངས་དགོས་ཡ་དེ་དགོས་མཁོ་ཅིག་ལ་ལྟ་ནས་ལངས་གི་ཡོད་ཟེར་ཡ་རྒྱུ་མཚན་འདི་རེད། ད་ང་དང་ང་བཞིན་འདི་ཚོ་དུས་ནས་དུས་རྟག་ཏུ་ངས་ཤུགས་རྒྱག་བསྡད་ཀྱི་ཡོད། ང་དང་ང་བཞིན་མི་སྐྱ་དེ་ཚོ་ཆོས་བརྒྱུད་སྤྱི་འཐུས་ལ་ལངས་དགོས་འདུག་མི་སྐྱ་ང་གཅིག་པུ་མ་རེད་བ། འཛམ་བུ་གླིང་འདི་ནང་ལ་བོད་པའི་སྤྱི་ཚོགས་ནང་མི་སྐྱ་ང་གཅིག་པུ་རེད་མ་རེད་བ། མི་སྐྱ་ང་དང་ང་བཞིན་མང་པོ་ཡོད་རེད་བ། ད་ནོར་སློབ་སྦྱོང་ཡག་པོ་ཉམས་མྱོང་ཡོད་རྒྱུ། དངོས་གནས་ལས་བྱེད་ཟུར་པ་ཡིན་ན་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ལས་ཀ་བྱེད་བཞིན་པ་ཡིན་ན་རེད། བྱེད་པའི་ཟུར་པ་ཡིན་པ་རེད་ཡིན་ན་རེད། མང་པོ་ཅིག་ཡོད་རེད་བ། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་ཡ་ཡིད་གཉིས་ཐེ་ཚོམ་མེད་པའི་གསོལ་བ་འདེབས་པའི་འདེབས་མཁན་དེ་འདྲའི་མང་པོ་ཡོད་རེད་བ། ད་དེ་ཚོ་ག་ཅིག་ལངས་དགོས་ཡོད་མ་རེད་ཟེར། ལངས་དགོས་འདུག་ཟེར་ཏེ་འོ་འདི་རེད། ང་དགོས་མཁོ་ལ་ལྟ་ནས། ངས་དགོས་མཁོ་ལ་ལྟ་ནས་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཡོད། ཆོས་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཡོད། དབུས་གཙང་སྤྱི་འཐུས་ལ་ལངས་ཀྱི་མེད། འོ་འདི་རེད་ཅེས་དགོས་མཁོ་ལ་ལྟ་ནས་ངས་ད་ཅི་སྨན་པ་དང་ནད་པ་ཅིག་དཔེ་བཞག་སོང་བ། འདི་ནང་བཞིན་རེད། ད་ང་ཚོ་བསམ་བཏང་དགོས་འདུག་བ། ང་རང་ཚོ་གི་ད་ལྟ་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཅིག་ད་རྒྱ་ཆེན་པོ་ཞེ་དྲག་རྒྱས་པོ་ཞུ་མ་ཐུབ་ན་ཡང་དགོངས་པ་གཅིག་གཙོ་བོ་དེ་ག་རེ། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། སྡུག་ན་སྡུག་མཉམ། ཟ་ན་ཟ་མཉམ། བཏུང་ན་བཏུང་མཉམ། ཁ་བྲལ་དུ་གནས་མ་ཐུབ་པ་གཅིག་སྒྲིལ་དུ་གནས་ཡ་ཟེར་རྒྱལ་བ་རིན་པོ་ཆེའི་དགོངས་པ་རེད་བ། ད་འདི་ཡོང་གི་འདུག་ད་ཡོང་གི་འདུག་ད་མི་འདུག་ད་བསམ་བཏང་ད་ང་ཚོ་ལ་ཡོང་གི་འདུག་མི་འདུག་ཡོང་མི་འདུག་བ། ཁྱོད་ཚོ་ང་ཚོ་ཁོང་ཚོ། ད་ལུང་ཚན་གྱི་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཆེན་པོ་མཆོག་གིས་བཀའ་སློབ་ཅིག་ཕེབས་སོང་བ། དེ་ངས་ནམ་རྒྱུན་ནས་ལུང་དྲངས་བསྡད་ཀྱི་འདུག་བ། རེད་བ། ནམ་རྒྱུན་ནས་ལུང་དྲངས་བསྡད་ཀྱི་འདུག་བ། མདོ་སྟོད་མདོ་སྨད་དབུས་གཙང་ཟེར་ཡ་དེ་ཡོད་མ་རེད། གནའ་སྔ་མོ་བོད་པ་ཟེར་ཡ་དེ་རེད་མ་གཏོགས། སོག་པོ་གིས་བོད་དབང་དུ་བསྒྱུར་ཚར་བའི་རྗེས་ལ་སོག་པོ་གིས་བཏགས་རྒྱུ་རེད་གསུངས་ཡོད་འདུག་ད་མི་གིས་ད་ག་སེ་བཏགས་བཞག་རྒྱུ་དེ་ང་ཚོ་གང་ཅི་དང་དུ་བླངས་བྱས། ད་འདི་ངོ་བཟུང་བྱས་ལས་ཀ་བྱེད་སྡོད་དགོས་རེད། ང་ཚང་མ་བོད་པ་རེད་འདུག་བ། རྩམ་ཟན་པ་གཅིག་པ་རེད་འདུག་བ། རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ལས་སྐྱེས་པའི་མི་རིགས། དངོས་གནས་དྲང་གནས་སྤུན་ཟླ་རེད་འདུག་བ། ད་དེ་འདྲའི་ཅིག་རྡོག་རྩ་གཅིག་སྒྲིལ་ཡོང་གི་མི་འདུག་བ། ད་ལྟ་ག་ཅི་འདི་ཡོང་གི་ཡོད་མ་རེད། འདི་རྒྱུ་རྐྱེན་དེ་དེ་རེད། ཁྱོད་ཚོ་ང་ཚོ་ཁོང་ཚོ་ཟེར། གཙོ་བོ་དེ་ང་རང་ཚོ་སྤྱི་འཐུས་45་ནང་ལོགས་ལ་ཡ་ཕྱག་ལས་གནང་སྟངས་དང་བཀའ་མོལ་གནང་སྟངས་དང་དེ་འདྲའི་བརྒྱུད་རིམ་མང་པོ་ཞིག་བརྟེན་ནས་དེ་རྒྱུ་འབྲས་ཐོན་གི་ཡོད་མ་རེད། ཨ་ནི་གཅིག་གིས་གཅིག་ལ་ལབ། གཅིག་གཅིག་གིས་ལབ། དེ་ནས་རྒྱབ་ལོགས་ནས་ཡང་སོ་སོ་གི་སྤུན་ཀྱག་གཅིག་སྤུན་ཀྱག་གཉེན་ཚན་གཅིག་པ་ཡིན་ཟེར་མཁན་དང་ཕ་ཡུལ་གཅིག་པ་ཡིན་ཟེར་མཁན་དེ་ཚོ་གི་ཡར་ལངས་ཡང་གཅིག་ཟིང་རྒྱག་བྱས་དེ་ག་དེ་ཆོལ་ཁ་གསུམ་མཐུན་སྒྲིལ་དེ་ཡོང་ཡ་ཁོ་ར་ཡོད་མ་རེད། རེད་བ། ཡོང་གི་རེད། ད་ང་ཚོ་ཧ་གོ་གི་བ་རེད། མིག་མཐོང་ལག་ཟིན་རེད་བ། གཉིས་ནས་ད་བོད་ཀྱི་བདེན་མཐའ་གསལ་ཡ་གི་ལམ་ཟེར་ཡ་དེ་གཉིས་ཕན་དབུ་མའི་ལམ་ཟེར་ཡ་ཅིག་རེད། དེ་ད་ག་སེ་བ་ག་ང་དང་ང་བཞིན་མི་ཕལ་པ་དེ་ཚོ་གི་མི་སྟོང་ཕྲག་ཁ་ཤས་ཅིག་རུག་རུག་བཟོས་བྱས་དེ་ནས་བཏོན་བཞག་པ་མ་རེད་བ། དེ་ཚང་མ་ལ་མཁྱེན་གྱི་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་ཀྱི་འོད་ཟེར་ནས་འཁྲུངས་བཞག་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་གསུངས་ཡོད་རེད་བ། རང་བཙན་ཁག་པོ་རེད་གསུངས་ཡོད་རེད་བ། ད་དབུ་མའི་ལམ་གྱི་ཐོག་ནས་བདེན་མཐའ་གསལ་ཐུབ་པ་བྱེད་ཀྱི་རེད། གསལ་ཐུབ་ཀྱི་རེད། ང་ཚོ་དབུ་མའི་ལམ་གྱི་གྲོས་འགོ་གཏོང་མཁན་ང་ཡིན། མཇུག་ངས་སྐྱོང་གི་རེད་ཟེར་རྒྱལ་བ་རིན་པོ་ཆེ་བཀའ་ཕེབས་ཡོད་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་གྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་མི་འདུག་བས་རྣམ་པ་ཚོ། དངོས་གནས་ཐབས་སྐྱོ་པོ་རེད་ད། བཀའ་དྲིན་ཆེན་པོ་བསམ་གྱི་ཡོད་ན་དངོས་གནས་དྲང་གནས་ང་དྲང་པོ་ལབ་ཡིན་ད། ང་རང་གི་དོགས་པ་གཅིག་ལ་ག་རེ་སླེབས་འདུག་ཟེར་ན། ང་ཚོ་ད་ལྟ་སྤྱི་འཐུས་45་ནང་ལ་དམིགས་སུ་བཀར་ནས་ཆོས་བརྒྱུད་སྤྱི་འཐུས་གཅིག་པུ་ཁ་ཅིག་གིས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་གྱི་ཡོད་ན་མེད་ན་ཟེར་བའི་ཅིག་ང་དོགས་པ་སླེབས་འདུག་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོང་མཁན། དད་པ་དམ་ཚིག་གཡོ་བ་མེད་པ་ཡོང་མཁན། རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་བསྡད་མཁན་ཡིན་ན་ག་དུས་ནས་སྐད་ཆ་འདི་བཤད་ཀྱི་མ་རེད། ད་དེ་རིང་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཐུགས་ཕམ་བཟོ་ཡ་དང་། དངོས་ཤུགས་གང་རུང་ལ་མཚན་སྨད་ཞུ་ཡ་དང་། དེ་རིང་ཡོང་བསྡད་ཀྱི་འདུག་བ། དེ་དེ་ག་ལ་མི་མང་མང་པོ་ཅིག་ཁ་བཏང་། ཨ་ནི་དོ་རིང་ངེད་ཚོ་མི་མང་ལ་ཁ་མེད་པ། མི་མང་ཁ་ཡོད་མ་རེད། རྒྱུ་དེ་ཕ་ནས་ཚུར་ཡོང་གི་རེད། འབྲས་བུ་དེ་མི་མང་རྩ་ལ་ཐོན་གྱི་རེད། མི་དགེ་བའི་ལས་བསགས་ཡ་དེ། མི་མང་ལ་ཁ་ག་རེ་ཡོད་རེད་ད། མི་མང་དངོས་ཡོད་གནས་ཚུལ་སྒང་ལ་ཐང་འདི་སྒང་ལ་བབས་ཡོང་གི་རེད་བ། འདི་འདྲའི་མ་གནང་ན་མི་མང་འདི་འདྲའི་བབས་ཀྱི་མ་རེད་བ། དངོས་གནས་སྔོན་མ་མཆོད་གནས་སྦྱིན་བདག་གི་གནས་སྟངས་ནང་བཞིན་ད་ག་རང་གནས་བསྡད་ཀྱི་རེད་བ། ད་ང་ཚོ་དེ་འདྲ་ཆགས་བསྡད་ཀྱི་འདུག་བ། རེད་བ། ད་རྒྱལ་བ་རིན་པོ་ཆེ་གིས་ད་ཐུགས་ཀྱི་འོད་ཟེར་ནས་འཁྲུངས་བཞག་རྒྱུ། བོད་ཀྱི་བདེན་མཐའ་གསལ་ཡག་གི་ལམ་དབུ་མའི་ལམ། གཉིས་ཕན་དབུ་མའི་ལམ་དེ་བོད་མི་མང་བརྒྱ་ཆ་64 65་ཅིག་རྒྱབ་སྐྱོར་ཐོབ་རྒྱུ་ཅིག་རེད་བ། དེ་ནི་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་45་གི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་རྒྱུ་ཡོད། བོད་ཀྱི་བདེན་མཐའ་གསལ་ཡག་གི་ལམ་དེ་ལ་དབུ་མའི་ལམ་ཟེར་གྱི་ཡོད་རེད་བ། ད་ལྟ་ད་དབུ་མའི་ལམ་གྱི་མཇུག་འབྲས་ག་རེ། ད་ལོ་50་བསམ་བཏང་སྔོན་ལ་བསམ་བཏང་། དབུ་མའི་ལམ་གྱི་མཇུག་འབྲས་ག་རེ་ཐོན་ཡོད་རེད། ལོ་50་ནང་ལོགས་ལ་ད་བསམ་བློ་ཞིག་བཏང་ན་ག་རེ་ཐོན་ཡོད་རེད། ལོ་50་འཕྲོ་བརླག་བཏང་ཚར་རེད་ད། ལོ་50་ཟེར་དུས་མི་ག་རེ་ཡར་ལོ་སླེབས་འགྲོ་གི་ཡོད་རེད་ད། མགོ་ང་རང་ཡིན་ན་ལོ་60་སླེབས་འགྲོ་གི་རེད་ད། རེད་བ། བསམ་བློ་བཏང་ད། ལོ་ག་རེ་འཕྲོ་བརླག་འགྲོ་གི་ཡོད་རེད་ད། ད་འདི་རེད། དབུ་མའི་ལམ་གྱི་མཇུག་འབྲས་ག་པར་ཐོན་ཡོད་རེད། གང་ཅི་ནས་ཐོན་གྱི་ཡོད་མ་རེད། ནུས་པ་མཉམ་སྤུངས་ཀྱི་ལས་ཀ་དེ་མེད་རེད། ནུས་པ་མཉམ་སྤུངས་ཀྱི་ལས་ཀ་དེ་ག་ཅི་ནས་ཡོང་གི་ཡོད་མ་རེད། མཐུན་སྒྲིལ་ཡོད་མ་རེད། མཐུན་སྒྲིལ་མེད་ཙང་ནུས་པ་མཉམ་སྤུངས་ཀྱི་ལས་ཀ་དེ་ཡོང་གི་ཡོད་མ་རེད། འདི་རེད་གནད་འགག་ད་འདི་མཐུན་སྒྲིལ་ཡོད་བྱས། བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ། དངོས་གནས་རྒྱལ་བ་རིན་པོ་ཆེའི་དགོངས་པ་ལྟར་མཐུན་སྒྲིལ་ཡག་པོ་ཅིག་བྱས། དེ་ནས་ལས་ཀ་བྱེད་ནུས་པ་མཉམ་སྤུངས། ལས་ཀ་བྱེད་པ་ནུས་པ་མཉམ་སྤུངས་ཀྱི་འབྲས་བུ་དེ་ཐོན་གྱི་རེད། མཐུན་སྒྲིལ་ཡོད་མ་རེད། ནུས་པ་མཉམ་སྤུངས་ཀྱི་ག་པར་ཐོན་གྱི་རེད། ད་སྤྱི་འཐུས་45་ནང་ལོ་གཅིག་ལ་ཡ་སྤྱི་འཐུས་གྲོས་ཚོགས་ཐེངས་གཉིས་ཚོགས་དགོས་རེད། སྤྱི་ཟླ་3་པ་སྤྱི་ཟླ་9་པ། མཁྱེན་གསལ་རེད་བ། ཐད་གཏོང་གཟིགས་ཀྱི་ཡོད་བ། ད་དབུ་མའི་ལམ་གྱི་བདེན་མཐའ། དབུ་མའི་ལམ་གྱི་མཇུག་འབྲས་ག་རེ་ཐོན་གྱི་འདུག་ཡ་ང་ལ་གཅིག་སྟོན་གནང་དང་། འདི་ཐོན་ཡོད་རེད་གསུངས་གནང་དང་། འདི་དབུ་མའི་ལམ་གྱི་ཐོག་ནས་མཇུག་འབྲས་མ་ཐོན་ཡག་གི་རྒྱུ་མཚན་ག་རེ། གཅིག་གིས་རང་བཙན་ལྟ་གྲུབ་ཡིན་ཟེར་མཁན་ཟེར་ར། གཅིག་གིས་དབུ་མའི། དངོས་གནས་དྲང་གནས་ཟེར་ན། བོད་ཀྱི་བདེན་མཐའ་གསལ་ཡའི་ལམ་དེ། དབུ་མའི་ལམ་དེ་གཏན་ལ་ཕབ་མཁན་དེ་སྤྱི་འཐུས་45་དེ་རེད་བ། སྤྱི་མོས་ཀྱི་གཏན་ལ་ཕབ་བཞག་རྒྱུ་རེད་བ། དེ་སྤྱི་འཐུས་45་དེ་གི་གཙོ་བོར་བཟུང་པའི་དངོས་གནས་ལས་ཀ་བྱེད་དགོས་རེད་བ། ཨ་ནི་དཔལ་ལྡན་བཀའ་ཤག་དང་སྲིད་སྐྱོང་དང་ཁོང་རྣམ་པ་ཚོ་ལ་ཡ་ད་བཀར་དགོས་བྱུང་ན་བཀར། ལས་ཀ་ལས་དོན་སྐོར་ལ་ཡིན་ན་གསུང་དགོས་ན་གསུང་། བཀར་དགོས་ན་བཀར། ད་རྒྱབ་སྐྱོར་གནང་དགོས་ན་གནང་དགོས་རེད་བ། མི་འདུག་བ། ད་སྤྱི་འཐུས་ང་ཚོ་གྲོས་ཚོགས་མཐོང་མཐོང་བ་རེད། དངོས་གནས་དོ་སྣང་ཡོད། དངོས་གནས་དོ་སྣང་བྱེད་ཀྱི་ཡོད། ལྟ་ཐུབ་ན་ང་ག་དུས་ནས་ཐད་གཏོང་ལྟ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ལྟ་མ་ཐུབ་ན་དགོང་དག་དེ་རིང་ཉིན་གུང་ཚོགས་བཞག་ཡོད་དུས་དགོང་དག་ལྟ་གི་ཡོད། ཕྱི་པོ་བར་དུ་བསྡད་ཀྱི་ཡོད། དོ་སྣང་བྱེད་ཀྱི་ཡོད། དེ་རྒྱལ་བ་རིན་པོ་ཆེ་བཀའ་སྩལ་ནས་དོ་སྣང་བྱེད་ཀྱི་ཡོད། དེ་འདྲ་རེད། དོ་སྣང་བྱེད་དགོས་ད་ང་ཚོ་ལས་འགན་རེད། རེད་བ། དོ་སྣང་བྱེད་དགོས་རེད། དོ་སྣང་བྱེད་དགོས་ད་ང་ཚོ་ལས་འགན་རེད། འདི་དོ་སྣང་མ་བྱས་ན་འདི་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་རེད། ཁྱོད་རང་ཚོ་བོད་སྤྱི་པ་ལ་བསམ་བློ་མ་བཏང་བ་རེད་བ། རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་རེད། དངོས་གནས་ད་ལྟ་གི་ཡོད། ད་ང་ཚོ་ནུས་པ་མཉམ་སྤུངས་ག་པར། དབུ་མའི་ལམ་གྱི་ཐོག་ནས་བདེན་མཐའ་ག་པར་འདུག་མཇུག་འབྲས་ག་རེ་ཐོན་འདུག་ད་ལོ་50་གི་བར་ལ་བསམ་བློ་ཞིག་བཏང་དང་། ཐག་རིང་པོ་བས་ད་ཕར་སྐབས་ཕར་25 30་དེ་འདྲ་བསམ་བཏང་མ་རེད། ད་ལྟ་སྐབས་སུ་བབས་པའི་ལོ་སྐབས་17་དང་16་ལ་བསམ་བློ་ཞིག་བཏང་དང་། ག་ཚོད་ཀྱི་མགོ་ལོག་བཙལ་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ག་ཚོད་ཀྱི་ཆགས་ཡོད་རེད། དངོས་གནས་དྲང་གནས། ད་ང་ཚོ་བརྟན་བཞུགས་ཕུལ་དགོས་རེད། ཞེ་པོ་ཕུལ་དགོས་རེད་ད། མར་སླེབས་སོང་ན་ལས་ཀ་ཁོ་ཏག་ཏག་ད་ག་རང་རེད། རེད་བ། དེ་འདྲ་ང་རང་ཚོ་བླ་མ་ལ་དབུ་སྐོར་བཏང་། བླ་མ་ལ་ད་དབུ་སྐོར་བཏང་ཐུབ་མ་རེད། སོ་སོ་སྐྱབས་མགོན་ལ། རེད་བ། ཡིན་ན་སོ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 ་མགོ་སྐོར་བཏང་དགོས། སོ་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 གི་མགོ་ལ་སོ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 ་གི་རྡོ་གཞུ་དགོས་རེད། སོ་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 གི་མགོ་ལ་སོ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 ་གི་རྒྱུག་པ་གཞུ་དགོས་རེད། སྨྱོན་པ་ལབ་ཡོད་དེ་ལ། དོན་དངོས་པོ་སྐད་བཤད་པ་ཡིན་ན་བསམ་བློ་བཏང་མ་ཤེས་པ་རེད། སྨྱོན་པ་ལབ་ཡོད་དེ་ལ། དངོས་གནས་དྲང་གནས་བློ་གཟུར་ནས་ད་དཔྱད་པ་བྱེད་དགོས་ད། ད་ང་ཚོ་མི་ཐོག་གཉིས་པ་རེད་བ། ད་དངོས་གནས་དྲང་གནས་མི་ཐོག་གཉིས་པ་གི་ཤུགས་རྒྱག་དགོས་རེད། ད་མི་ཐོག་གསུམ་པ་དེ་ང་ཚོ་སྤུ་གུ་དེ་ཚོ་རེད་བ། ཁ་མིག་ཡག་ཐག་ཅིག་བཟོ་དགོས་རེད་བ། ད་ལྟ་ང་ཚོ་སྤྱི་འཐུས་བོད་མི་མང་གི་སྤྱི་འཐུས་འདི་ནང་45་ནས་ལོ་གཅིག་ལ་ཐེངས་གཉིས་ཚོགས་དགོས་རེད། ང་ཚོ་ཁ་མིག་ཡག་ཐག་ཁོང་ཚོ་ལ་བྱེད་དགོས་རེད། ད་ཁ་མིག་ཡག་ཐག་བྱེད་ཡག་ཁོ་རང་མི་འདུག་བ། ངས་ཚང་མ་ལ་ཞུ་གི་མེད་ད། དེ་ཡིན་དུས་ག་ལ་ང་ད་ལྟ་མགོ་སྐོར་ལ་ལྟ་བྱས། ང་དབུས་གཙང་སྤྱི་འཐུས་ལ་ལངས་ཡག་གི་ཐོབ་ཐང་ཡོད་རེད་དེ་ལངས་གི་མེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་ལངས་གི་ཡིན་ཟེར་ཡ་དེ་མགོ་སྐོར་ལ། ད་མགོ་སྐོར་མང་པོ་ཅིག་ཡོད་རེད། ང་ཚོ་བསམ་སྟངས་འདྲ་དེ་མགོ་སྐོར་རེད་བ། དེ་ཡིན་དུས་ག་ལ་ངས་ད་ཅི་སྔོན་དུ་ཞུས་སོང་བ། སྨན་པ་དང་ནད་པ་གི་དཔེ་བཞག་སོང་། དེ་ནང་བཞིན་མགོ་སྐོར་ལ། ད་མ་འོངས་པ་སྐབས་18་དེ་ལ་ཧྲ་ཏག་ཏག་ཅིག་ཡོང་ཡ་ཅིག་དངོས་གནས་དྲང་གནས་ དེ་ཡིན་དུས་ག་ལ་ད་ང་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཡིན་ཟེར་མི་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། ཁྱོད་ཐོབ་ཀྱི་མ་རེད། གཡུག་ཞོག་དེ་རིང་དབུས་གཙང་སྤྱི་འཐུས་ལངས་ཟེར། དེ་མེད་ཞུས་ཡིན། ང་སྔོན་དུ་ཞུས་སོང་བ། ང་བཀའ་བརྒྱུད་སྤྱི་འཐུས་ལ་ཡར་ལངས་ཀྱི་ཡིན། ང་མགོ་སྐོར་ཅིག་བསམ་བཏང་ནས་ལངས་ཀྱི་ཡོད་ཞུ་བ་འདི་རེད། ད་ང་རང་གི་ངོས་ནས་ང་བཀའ་བརྒྱུད་སྤྱི་འཐུས་ལངས་ཀྱི་ཡིན་ཟེར་ཡ་དེ་ང་གསལ་བཤད་བྱེད་དགོས་དེ་ངའི་ལས་འགན་ཆགས་འདུག་ང་བྱེད་དགོས་རེད། དཀའ་ལས་བརྒྱབ་ནས་བྱེད་དགོས་རེད། རྣམ་དཔྱོད་བེད་སྤྱོད་བཏང་ནས་བྱེད་དགོས་རེད། མི་ཁ་ཤས་ཀྱིས་དགའ་མ་དགའ་མཆན་སྡུག་ཅག་ནས་བྲིས་དགོས་རེད། ཨོ་ཁེ། ག་ཡེ་མི་འདུག་མི་ཁ་ཤས་མཆན་ཡག་པོ་བྲིས་དགོས་རེད། ཨོ་ཁེ། ག་ཡེ་མི་འདུག་ང་མཆན་ཡག་པོ་བྲིས་མཁན་བྲིས་མང་པོ་བྱུང་སོང་ན་ང་གནམ་ལ་འཕུར་ཡ་ཡོད་ཆོག་ཅིག་ད་མཆན་སྡུག་ཅག་སྡུག་ཅག་བྲིས་ནས་ང་ས་ལ་བབས་ཡ་ཡོད་ཆོག་དེ་འདྲའི་ག་ཡེ་མེད། རེད་བ། ང་ཚོ་ཚང་མ་འཆི་བ་མི་རྟག་པ་རེད་བ། ཉི་མ་གཅིག་ཤི་དགོས་རེད་བ། ང་བསམ་བློ་ག་རེ་འདི་དྲན་གི་ཡོད། ང་ཉི་མ་རྡ་རམ་ས་ལ་བསྡད་དུས་ག་ལ་མི་མང་པོ་ཅིག་ཕོན་སླེབས་ཀྱི་རེད། ཀརྨ་སྐུ་ཡ་གི་ཕོ་བྲང་དང་སྡེ་བ་ཀིརྟི་དགོན་པ་དང་ཡ་གི་གདན་ས་གསུམ་གྱི་དེ་ལ་ཡ་བསྔོ་རྟེན་ཕུལ་ག་འགྲོ་རེ་ཞིག་དང་སྐུ་མཁྱེན་སྐུ་མཁྱེན་པེ་ཤ་དེ་ངས་གུ་གུལ་པེ་བཏང་དགོས་ལབ་ནས་ང་འགྲོ་གི་ཡོད། ག་བ་ག་ས་བསྔོ་རྟེན་ཕུལ་ག་འགྲོ་གི་ཡོད། འདི་ཕུལ་ཡས་འདུག་བ། ད་ཕར་བསྔོ་རྟེན་ཕུལ་ག་འགྲོ་དེ་འདི་འདྲ་འདི་འདྲ་ཚེ་ལས་འདས་པ་འདི་འདྲ་འདི་འདྲ་ཞིག་བསྔོ་རྟེན་ཡིན། དེ་ཚེ་ལས་འདས་པ་འདི་འདྲ་འདི་འདྲ་གི་མཆོད་མེ་ཡིན། མཆོད་མེ་སྤར་རོགས་བྱེད་དང་བརྒྱ་མཆོད་སྤར་རོགས་བྱེད་དང་འདུག་ར། རེད་བ། ཚེ་ལས་འདས་པ་སུ་ཡིན་ན་དེ་མིང་བཏགས་འདུག་ར། ཉི་མ་གཅིག་ངའི་མིང་སླེབས་རེད། ཀརྨ་བསྟན་པ་ཁོ་ཤི་ཤག་སྙིང་རྗེ། ཡ། དགའ་ལྡན་ཕོ་བྲང་ལ་བསྔོ་རྟེན་ཞིག་ཕུལ་རོགས་བྱེད་དང་། ཕ་གི། གདན་ས་གསུམ་ལ་བསྔོ་རྟེན་ཞིག་ཕུལ་རོགས་བྱེད་དང་། ཀིརྟི་དགོན་པ་ལ་བསྔོ་རྟེན་ཞིག་ཕུལ་རོགས་བྱེད་དང་ཟེར། དངོས་གནས་དྲང་གནས་ངའི་མིང་སླེབས་རེད། ང་ཚོ་རྟག་པ་མ་རེད། མི་རྟག་པ་རེད། ང་ཚོ་བསྔོ་རྟེན་ཕུལ་ག་མང་པོ་འགྲོ་མྱོང་བ། ང་མང་པོ་འགྲོ་མྱོང་། ང་ཚོ་ཚང་མ་དེ་རིང་ཁུར་དང་ཉི་མ་གཅིག་དཔེ་ངར་བཞག་སོང་བ། ངས་བསྔོ་རྟེན་ཕུལ་ག་མང་པོ་འགྲོ་མྱོང་། མི་དེ་ཚོ་ཕོན་སླེབས་ཀྱི་སྐུ་མཁྱེན་འགྲོ་རོགས་བྱེད་དང་ཟེར་འགྲོ་མྱོང་། གསེར་ཀོང་ཕུལ་རོགས་བྱེད་དང་ཟེར་མང་པོ་ཞིག་ཕུལ་ག་འགྲོ་མྱོང་། ཁོ་ཚོ་པེ་ཤ་ཚང་མ་གུ་གུལ་པེ་ལ་བཏང་གི་འདུག་བ། ལས་སླ་པོ་རག་དེ་ས། དེ་ཡིན་དུས་ག་ལ་ང་འགྲོ་མྱོང་། ཉི་མ་གཅིག་ངའི་མིང་སླེབས་རེད་འདི་ལ། ཀརྨ་བསྟན་པ་ཁོ་ཤི་ཤག་སྙིང་རྗེ་ཟེར་ནས་བསྔོ་རྟེན་ཕུལ་ག་དགའ་ལྡན་ཕོ་བྲང་དང་ཀིརྟི་དགོན་པ་དང་གདན་ས་གསུམ་གྱི་ཡ་གི་མེག་ལོར་སྒང་ལ་ཡོད་བ། བསྔོ་རྟེན་ཕུལ་ས་འདི་ལ་ཞབས་བརྟན་ཕུལ་ས། ཉི་མ་གཅིག་ངའི་མིང་སླེབས་རེད། ད་ང་ཚོ་ཚང་མ་མིང་སླེབས་རེད། བསྔོ་རྟེན། ཚེ་ལས་འདས་པ་ཀརྨ་བསྟན་པ་ལ་ཚེ་ལས་འདས་པ་ཁྱོད་རང་ཚོ་མིང་སླེབས་རེད་ད། ལོ་ང་ཚོ་ཚང་མ་མི་རྟག་པ་རེད་བ། རྟག་པ་མ་རེད་བ། ཉི་མ་གཅིག་ཐལ་ལ་ཆགས་ཡ་རེད་བ། འདས་པའི་རིང་ལ་ད་ཨི་མཱན་དར་ཟེར་འདུག་རྒྱ་གར་སྐད་དུ་མ་ཟེར་ཨི་མཱན་དར། བོད་པའི་སྐད་དུ་མ་ཟེར་དྲང་པོ་དྲང་བཞག་ལས་ཀ་བྱེད་དང་། བོད་སྤྱི་ལ་ཕན་ཡ་ཅིག་རྒྱལ་བ་རིན་པོ་ཆེ་བཀའ་ཕྱི་ལ་མར་འགྲོ་ཡ་ཅིག་བོད་ལ་སྤྱི་ལ་ཕན། བོད་སྤྱི་ལ་ཕན་ཡ་ཅིག་བོད་ལ་མགྱོགས་ནས་མྱུར་དུ་ཨ་ནི་སྐྱིད་པའི་ཉི་མ་ཤར་ཡ་ཅིག་དེ་འདྲ་གི་ལས་དོན་བྱེད་དང་། རྒྱལ་བ་རིན་པོ་ཆེ་དང་ཁོང་དང་གཙོས་པའི་ང་རང་ཚོ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚང་མ་ལ་བོད་ལ་མྱུར་དུ་གདན་འདྲེན་ཞུ་ཐུབ་ཡ་ཅིག་བོད་མི་མང་ཚང་མ་བོད་ནང་ཡར་གདན་འདྲེན་ཞུ་ཐུབ་ཡ་ཅིག་བོད་གཞིས་ལུས་མི་མང་ཚོ་ཡིན་ན་དངོས་གནས་སྐྱིད་པོ་ཆགས་ཡ་ཅིག་དེ་འདྲ་ཅིག་ལས་ཀ་བྱེད་ཐུབ་པ་བྱེད་དང་། ཁྱོད་ཚོ་ང་ཚོ་ཁོང་ཚོ་ཟེར་ནས་ཞེན་ཁོག་སྐམ་པོ་དེ་ཆོ་མེད་རྒྱུ། ཐོབ་ཡག་ག་དགོས་ཀྱི་མེད་རྒྱུ། རག་ཡག་ག་ཅིག་མེད་རྒྱུ། ད་ཁ་ཤས་ལ་རག་གི་ཡོད་འགྲོ། དཔལ་འབྱོར་རག་གི་ཡོད་འགྲོ། ངས་འདུག་སྟ་ཏི་ག་ལ་རག་གི་ཡོད་པ་འདྲ་བོ་ཞིག་འདུག་ང་ལ་ཡང་དེ་འདྲ་ཞིག་འབྲེལ་བ་བྱས་སོང་། ངས་སྔོན་དུ་ཅིག་ཞུས་ཡིན། ད་ལྟ་ངས་དེ་རིང་ཞུ་གི། ཀམ་ར་ས་ཁྱོད་དཀོན་མཆོག་གསུམ་སྤེན་པ་ཚེ་རིང་གི་ཐོག་ལ་སྐད་བཤད་ཁྱོད་ལ་སྒོར་མོ་གཅིག་གི་ཁེ་ཕན་རག་གི་མ་རེད་ས། ང་ཚོ་མཉམ་དུ་ཤོད་ད་ས། ངས་དངོས་གནས་རོགས་པ་བྱེད་འོ་ས། ཕྱི་རྒྱལ་བསྟན་ཡ་དང་གར་དཔལ་འབྱོར་ཐོག་ནས་རོགས་པ་བྱེད་འོ་ས། བསྡད་རོགས་བྱེད་སྐུ་མཁྱེན་ལ་ངས། ཁྱོད་རང་གྲོགས་པོ་ཁྱོད་རང་ལམ་ཁ་ནོར་གི་འདུག་ད་ལ་ངས་སྐད་ཆ་ཉན་གི་ཡོད་ན། ཁྱོད་རང་ཡིན་ན་དྲན་པ་གསོ་མདོག་ཁ་པོ་རེད། གྲོགས་པོ་ཁྱོད་རང་ལམ་ཁ་ནོར་གི་འདུག་ད་ལ། དངོས་གནས་དྲང་ཡག་པོ་མ་རེད་ད་ལ། ཉི་མ་གཅིག་ང་ཚོ་ཚང་མ་ཐལ་ལ་ཆགས་འགྲོ་གི་རེད་ད་ལ། འདས་པའི་རིང་ག་དེ་ལ་ཡག་པོ་བྱེད་ལ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དེ་བསམ་ཤེས་པ་བྱེད་ལ། གྲོགས་པོ་ལམ་ཁ་ནོར་གི་འདུག་ད་ལ། ང་ལ་ལམ་ཁ་བྱུང་སོང་ད། གཞན་དག་ད་ཡོད་གི་རེད། ཁ་ཤས་ཀུན་དགའ་དོན་གྲུབ་ལ་ཡ་ཡོད་དགའ་པོ་དེ་འདྲ་འདུག་བ། དངོས་གནས་དྲང་ཀུན་དགའ་དོན་གྲུབ་མེད་དུ་མི་རུང་བ་ཅིག་རེད་དེ། ཡིན་ན་ཡང་འཛམ་བུ་གླིང་སྟེང་ན་མེད་དུ་མི་རུང་བ་མ་རེད། དགོས་མཁོ་རེད། ཡིན་ན་མེད་དུ་མི་རུང་བ་དེ་འདྲ་རེད་མི་འདུག་བ། ཀུན་དགའ་དོན་གྲུབ་རེད་བ། ང་ལ་དེ་འདྲ་བྱུང་སོང་ད། ཁ་ཤས་ད་མགོ་སྐོར་ལ་ཚུད་ཀྱི་རེད་བ། ངས་ཀྱི་ང་ཚུད་ཀྱི་མེད་ན་བསམ་ས་དྲན་གྱི་འདུག་ད་དེ་འདྲའི་ཅིག་འདི་ག་ལ་ད་ཨ་ནི་རྒྱབ་ལོགས་ལངས་བྱས་ཁོ་སྙན་པ་རག་གི་ཡོད་རེད་བ། རྒྱབ་ལོགས་ལངས་བྱས་ཟིང་འཁྲུག་ལངས་བྱས། གཅིག་གཅིག་ལ་ཟིང་འཁྲུག་ལངས་དེ་འདྲ་ཡོང་གི་མེད་ན་བསམ་ས་རེད། ང་དངོས་གནས་དོགས་པ་རེད། 100%་འདི་འདྲ་ཅིག་རྙེད་ཀྱི་འདུག་ད། དངོས་གནས་དྲང་གནས་འོ་དེ་འདྲ་ཞུ་ཡ་ཡིན་རེད་བ། དེ་འདི་ག་ལ་ད་ང་རང་ཚོ་གི་དངོས་གནས་དྲང་གནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་དཀོན་མཆོག་སྣ་གས་སོགས་མཐུན་སྒྲིལ་བྱེད་དགོས་རེད། དང་པོ་གཙོ་བོ་དེ་ང་ཚོ་ཀུན་སློང་ཡག་པོ་ཅིག་དགོས་རེད། དྲང་བདེན་བསམ་པ་རྣམ་དག་ལྷག་བསམ་རྣམ་དག་དངོས་གནས་རྒྱལ་བ་རིན་པོ་ཆེ་དེ་འདྲའི་དྲང་པོ་བསམ་པ་རྣམ་དག་ཟེར་ནས་དེ་འདྲའི་དོ་པོ་འཁྱེར་འགྲོ་མ་རེད། གཙོ་བོ་རྒྱལ་བ་རིན་པོ་ཆེའི་བཀའ་ཉན། བླ་མ་སྐྱེས་ཆེན་དམ་པ་རྣམ་པ་ཚོའི་བཀའ་ཉན། ཨ་ནི་ད་འདི་གི་འོག་ལ་འགྲོ་བྱས། ད་ངས་ལས་ཀ་ག་རེ་བྱས་པ་ཡིན་ན་སྐད་ཆ་ག་རེ་བཤད་པ་ཡིན་ན་ཁོང་རྣམ་པ་ཚོ་ལ་མཚན་སྨད་མ་འགྲོ་བ་ཡིན། ཁོང་རྣམ་པ་ཚོ་ལ་ཡང་དངོས་ཤུགས་གང་རུང་ཐུགས་ཕམ་དང་མཚན་སྨད་མ་འགྲོ་བ་ཡིན། དེ་འདྲའི་ཅིག་བློ་དམ་བཅའ་ཞིག་ཟིན་བྱས། ཨ་ནི་ག་རེ་ལས་ཀ་བྱས་པ་ཡིན་ན་བོད་སྤྱི་པ་ལ་ཕན་ཡག་གི་ལས་ཀ་བྱས་པ་ཡིན་ན་དོན་དག་འགྲུབ་ཀྱི་རེད། དངོས་གནས་ཁོ་རང་དོན་དག་འགྲུབ་ཀྱི་རེད། རེད་བ། གཉིས་ནས་འཆམ་མཐུན་དགོས་རེད། མཐུན་ལམ། མཐུན་ལམ་བྱུང་སོང་ན་དེ་ནས་ནུས་པ་མཉམ་སྤུངས་ཀྱི་ལས་དོན་དེ་འགྲུབ་ཀྱི་རེད། ནུས་པ་མཉམ་སྤུངས་ཟེར་ལས་ཀ་དེ་ཆགས་ཀྱི་རེད། དེ་ནས་འབྲས་བུ་ཐོན་གྱི་རེད། རེད་བ། མཐུན་ལམ་མེད་ན་ནུས་པ་མཉམ་སྤུངས་ག་པར་ཡོང་། ནུས་པ་མཉམ་སྤུངས་མེད་ན་ནུས་པ་མཉམ་སྤུངས་ཀྱི་མཇུག་འབྲས་ག་ནས་ཐོན་གྱི་རེད། རེད་བ། ད་དེ་ཚང་མ་ལ་བསམ་བློ་བཏང་བྱས་ང་རང་ཚོ་ད་མ་འོངས་པ་སྐབས་18པ་དེ་ལ་དངོས་གནས་དྲང་གནས་སྤྱི་འཐུས་ཧྲ་ཏག་ཏག་ཞིག་ཡར་ཡོང་ཡ་ཞིག་དངོས་གནས་ད་སྤྱི་འཐུས་ག་དུས་ན་གདན་འདྲེན་ཞུ་དུས་ག་ང་རང་གི་ངོས་ནས་བསམ་བློ་ཞུ་བསམ་འཆར་ཅིག་ཞུ་ཆོག་པ་ཅིག་རྣམ་པ་ཚོ་ལ། མི་དེ་གིས་པར་རྫིག་པོ་ཅིག་བརྒྱབ། ལོ་རྒྱུས་རྫིག་པོ་ཞིག་བྲིས་པ་ཙམ་གྱིས་དེ་ལ་མགོ་སྐོར་མ་ཐེབས་པ་བྱེད། ཁོ་གི་ལངས་ཕྱོགས་ག་རེ་འདུག་ལྟ་བ་ལངས་ཕྱོགས་རང་བཙན་རེད་འདུག་དང་དབུ་མ་རེད་འདུག་བོད་ཀྱི་བདེན་མཐའ་གསལ་ཡ་གི་ལངས་ཕྱོགས་དེ། སོ་སོ་ངོས་ནས་ལངས་ཕྱོགས་ལྟ་བ་ལངས་ཕྱོགས་དེ་ག་རེ་རེད་འདུག་དེ་དཔྱད་པ་བྱེད་དགོས་ཡ་ཅིག་རེད། དེ་དངོས་གནས་དྲང་གནས་དཔྱད་པ་བྱེད་དགོས། ད་རང་བཙན་དངོས་གནས་དྲང་གནས་ངས་འདི་སྔོན་དུ་ཞུས། རང་བཙན་ཁ་ལ་འཁྱེར་བྱས་དངོས་གནས་སེམས་ཤུགས་ལྷག་བསམ་རྣམ་དག་ཡོང་གི་ཡོད་རེད་དེ། སྤྱི་འཐུས་གྲོས་ཚོགས་ནང་སླེབས་སོང་ན་ཡང་ཁོ་ལྟ་བ་མི་མཐུན་པ་ལངས་ཕྱོགས་མི་མཐུན་པ་བྱ་དེ་ག་ཏོག་ཙམ་ཅིག་འགོག་རྐྱེན་ཡོང་གི་རེད། དེ་ཡིན་དུས་ག་ང་རང་ཚོ་བོད་པའི་སྤྱི་པ་ནང་ལ་ཡ་དངོས་གནས་བོད་སྤྱི་མི་མང་ནང་ལ་ཡ་ལྟ་བ་ལངས་ཕྱོགས་དབུ་མ་ལྟ་བ་ཟེར་མཁན་མང་པོ་ཅིག་ཡོད་རེད་བ། དབུ་མ་ལམ་ལ་ཡ་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་དངོས་གནས་གཤག་བཅོས་བྱེད་མཁན་བཀའ་ག་རེ་གནང་པ་ནང་བཞིན་འདི་ལ་འགྲོ་བསྡད་མཁན་ང་ཚོ་མི་མང་མང་པོ་ཅིག་ཡོད་རེད་བ། དེ་ཚོ་རེད་འདུག་དེ་ཚོ་ཚང་དེ་ཡ་གདན་འདྲེན་ཞུ་ཐུབ་པ་ཡིན་ན་ཨ་ནི་ང་ཚོ་སྤྱི་འཐུས་45 མི་45རེད། འཛམ་བུ་གླིང་གི་མི་Member of Parliament མི་100 200དེ་འདྲ་ཡོད་རེད་བ། ང་ཚོ་45རེད། དེ་འདི་ནང་ལ་ཁྱོད་ཚོ་དང་ང་ཚོ་ད་ཡོང་མི་དགོས་ཡ་གི་ཞེན་ཁོག་ནག་པོ་དེ་རེད་བ། བརྩེ་བ་ནག་པོ་དེ་འདི་བརྩེ་བ་ལབ་གི་རེད། རེད་བ། བརྩེ་བ་ལབ་ག་བྱེད་རེད་ཁ་ཤས་ཟེར་ན། མཐུན་སྒྲིལ་ལབ་ག་བྱེད་རེད་ཁ་ཤས་ཟེར་ན། རེད་བ། ཞེན་ཁོག་ནག་པོ་དེ་རེད། གང་ལྟར་སོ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 ་ལས་ངན་པ་བསགས་ཡ་གི་ཞེན་ཁོག་ནག་པོ་རེད། རང་གཞན་ཚང་མ་གཡང་ལ་གཡུག་མཁན་གི་ལས་འདི་ཞེན་ཁོག་ནག་པོ་རེད། རེད་བ། དེ་འདྲས་ཀྱི་མི་དགོས་པ་བྱེད། དངོས་གནས་དྲང་གནས་བསམ་བློ་བཏང་། ད་སྐབས་18འདི་ལ་ཧྲ་ཏག་ཏག་བྱེད། མགོ་སྐོར་ལ་མ་ཐེབས་པ་བྱེད། པར་རྫིག་པོ་ཅིག་དང་ལོ་རྒྱུས་རྫིག་པོ་ཅིག་མཐོང་བྱས་ད་དེའི་འོག་ལ་མགོ་སྐོར་ཐེབས་བྱས་བླུགས་པ་ཡིན་ན། དེ་ནི་ཁྱོད་རང་ཚོ་མི་ཟེར་མཁན་དེ་སྐྱེ་བ་ལེན་པ་ཙམ་ཅིག་རེད། ལྐུགས་པ་དེ་གཅིག་མཚུངས། བྱ་སོང་དེ་གཅིག་པ་གཅིག་རྐྱང་རེད། རེད་བ། དུད་འགྲོ་དེ་གཅིག་པ་གཅིག་རྐྱང་རེད། དེ་འདི་ག་ལ། དཔྱད་པ་བྱེད། ལངས་ཕྱོགས་དེ་ག་རེ་རེད་འདུག་ཨ་ནི་ཁོ་གི་དངོས་གནས་དྲང་གནས་ལངས་ཕྱོགས་དེ་དབུ་མའི་ལམ་གྱི་རྒྱལ་བ་རིན་པོ་ཆེ་བཀའ་གཞི་ལ་བཞག་ནས་ལངས་ཕྱོགས་འདི་འདྲས་ཅིག་ཡིན་ན། ད་སྤྱི་འཐུས་ལྷན་ཚོགས་ནང་གདན་འདྲེན་ཞུ་ཐུབ་ཡ་དེ་གི་དེང་དུས་ཀྱི་སློབ་སྦྱོང་ཡོད་ན་རྩེ་གྲ་རེད། མེད་ན་བོད་ཀྱི་སྐད་དང་ཡི་གེ་ཡག་པོ་ཡོད་ན་ད་འགྲིག་གོ་ད། རེད་བ། ང་འདྲ་བོ་ཞིག་ཡིན་ན་ང་རང་ལ་སྤོབས་པ་རེ་ཞིག་འདུག་ངས་བྱེད་ཐུབ་ས་རེད་ཟེར་ཡ་ཅིག་བྱེད་ཐུབ་ཀྱི་རེད་ཟེར། ང་ཀུན་སློང་ཡིན་ན་བསམ་བཏང་དགོས། བོད་ཀྱི་སྐད་དང་ཡི་གེ་དེ་ག་ལ་གང་འཚམ་ཅིག་ཡོད། དངོས་གནས་དྲང་གནས་ད་གཟུགས་པོ་ནི་ག་ལ་གང་འཚམ་ཅིག་འགྲིག་ཤག་ལོ་50ད་ལྟ་ཡིན་ན་བྱེད་ཐུབ་ས་རེད་བསམ་ཡ་ཞིག་ད་ང་ལ་རྒྱུ་དེ་ཚང་ཤག་ཟེར་ཡ་ཞིག་མེད། དེ་ཡིན་དུས་ག་ལ་ང་བཀའ་བརྒྱུད་སྤྱི་འཐུས་ལངས་ཀྱི་ཡིན་ཟེར་ཡ་དེ་དེ་རེད། རེད་བ། ངས་དགོས་མཁོ་ཅིག་ལ་བསམ་བཏང་ཅིག་ང་བཀའ་བརྒྱུད་སྤྱི་འཐུས་ལ་ལངས་ཀྱི་ཟེར་ཡ་དེ་ངས་དགོས་མཁོ་དེ་ངས་ཞུས་སོང་བ། ད་ག་རང་རེད་ད། དེ་ཡིན་དུས་ག་ད་ང་རང་གི་ཁ་ཤས་ཅིག་གི་ལབ་ཀྱི་འདུག་སྔོན་དུ་ཞུས་སོང་བ། ད་བཀའ་བརྒྱུད་སྤྱི་འཐུས་ཐོབ་ཡ་གི་རེ་བ་ཡོད་མ་རེད། ཁྱོད་རང་གཡུག་ཤོག་མ་ལངས། དབུས་གཙང་སྤྱི་འཐུས་ལངས། ཁྱོད་རང་དགོས་མཁོ་རེད་ཤག་ང་ཚོ་ལ་དགོས་འདུག་ཟེར་ཡ་དེ་དེ་གསུང་གནང་གི་འདུག་བསྔགས་བརྗོད་གནང་གི་འདུག་བསླབ་བྱ་གནང་མཁན་དཔེ་མང་པོ་འདུག་ཚང་མ་ལ་ཐུགས་རྗེ་ཆེ། ཡིན་ན་ཡང་ང་རང་གི་དམ་བཅའ་ཞིག་ཡོད་རེད་བ། ང་རང་གི་དམ་བཅའ་དེ་ང་རང་བཟུང་དགོས་རེད་བ། ལངས་དགོས་ཡ་དེ་རྒྱུ་མཚན་དེ་ག་རེད། ངས་དབུས་གཙང་ལ་མ་ལངས་བྱས་ཆོས་བརྒྱུད་སྤྱི་འཐུས་བཀའ་བརྒྱུད་དཔལ་ལྡན་བཀའ་བརྒྱུད་པའི་སྤྱི་འཐུས་ལ་ཡང་ལངས་དགོས་ཡ་རྒྱུ་མཚན་ག་རེད། ང་དགོས་མཁོ་ཆེ་ལ་བསམ་བཏང་བྱས། ངས་དེ་གསལ་བཤད་མང་པོ་ཅིག་ཞུས་རེད། གསལ་བཤད་མང་པོ་ཞིག་ཞུས་རེད། ད་དགེ་འདུན་པ་རྣམ་པ་ཚོ་གིས་བཀའ་བརྒྱུད་པའི་དགེ་འདུན་པ་རྣམ་པ་ཚོ་གིས་དངོས་གནས་རྒྱབ་སྐྱོར་གནང་བྱས་ང་སྤྱི་འཐུས་ལྷན་ཚོགས་ནང་སླེབས་པ་ཡིན་ན། ངས་དེ་འདྲའི་ལས་ངན་པ་བསགས་ཡ་གི་རྒྱུ་དེ་ངས་བཀག་ཐུབ་ས་རེད་ཟེར་ཡ་ཞིག་གང་ཟག་གཅིག་གིས་འདི་འདྲས་ཅིག་མིན་ན་བྱེད་མིན་ན་ངས་བྱེད་ཐུབ་ས་རེད་ཟེར་ཡ་ཞིག་ང་རང་གི་ངོས་ནས། ཨ་ནི་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཁོང་རྣམ་པ་ཚོ་ལ་ངས་བཀའ་དྲིན་རྗེས་དྲན་ཆུང་ཆུང་ཅིག་ཕུལ་ཐུབ་ས་རེད། དེ་འདྲས་ཅིག་བསམ་བློ་ཅིག་འཁྱེར་ཅིག་ཀུན་སློང་ཅིག་འཁྱེར་ཅིག་དེ་ང་ལངས་དགོས་རེད། ང་ལ་དགོས་མཁོ་ལ་ཡོད་ད། ངས་བསམ་འདི་བཏང་དགོས་རེད། ད་རྣམ་པ་ཚོ་ལ་གསལ་ཞུས་སོང་བ། ད་ག་སེ་བ་ག་སེ་ད་ང་བར་སྟོང་གི་ལ་ཡར་ལངས་སྨྱོན་པ་འདྲ་བོ་དང་ཊེབ་ལེཊ་ཟ་རྒྱུ་མི་འདྲ་བོ་དང་དེ་འདྲའི་བསམ་བློ་མ་འཁོར་ནས་ལངས་ཀྱིན་ཟེར་གོ་མ་རེད་བ། ང་རང་ལ་རྒྱུ་དེ་དུ་མ་སོང་ཚང་འདུག་དང་མི་འདུག་དང་པོ་ང་རང་ང་ལ་དཔྱད་པ་བྱེད། ད་ངས་འདི་ཚང་ཤག་གཟུགས་པོ་ལ་ཅིག་ལྟ་ཅིག་བྱེད། ཨའུ་འགྲིག་ཤག་ད་ངས་ཉུང་མཐའ་ལ་ལོ་50ད་ངས་བྱེད་ཐུབ་ས་རེད་བསམ་ཡ་ཞིག་མེད། ནུས་པ་དེ་མ་སོང་འདུག་གཟུགས་པོ་ལ་འདུག་སོ་སོ་ནང་གི་ནུས་པ་ལ་འདུག་ཟེར་ཡ་ཞིག་མེད། འདི་རིགས་བྱས་ནས་ང་ལངས་ཀྱིན་ཟེར་ཡ་དེ་དགོས་མཁོ་ཆེ་ལ་བསམ་བཏང་བྱས། འོ་དེ་འདྲས་བྱེད་རེད་བ། དེ་ཡིན་དུས་ག་ལ་ད་ང་རང་ཚོ་ཚང་མ་ལ་ང་དང་ང་བཞིན་འདྲ་བ་སྔོན་དུ་ཞུས་པ་ནང་བཞིན་ཆོས་བརྒྱུད་སྤྱི་འཐུས་ལ་ལངས་ཐུབ་པ་ཡིན་ན་ཕེབས་ཐུབ་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཡོད་རེད། བོད་སྤྱི་པ་ལ་ཕན་ཡག་གི་ལས་དོན་དཔེ་ང་རང་ཚོ་བོད་པ་ཟེར་དུས་ག་ལ་སྤྱིར་བཏང་ནས་བོད་པ་ཡིན་ན་ནང་པ་སངས་རྒྱས་པ་ཡིན་པའི་ཁྱབ་པ་ད་ཡོད་མ་རེད། ཡིན་ན་བརྒྱ་ཆ་ད་མ་སོང་ན་མང་ཤོས་འདྲ་པོ་དེ་ནང་པ་སངས་རྒྱས་པ་རེད་དེ་རེད་བ། རྒྱལ་བ་རིན་པོ་ཆེ་གི་གདུལ་ཞིང་ལ་སྐྱེ་བའི་མི་རིགས་ཅིག་ཆགས་བསྡད་ཡོད་རེད་བ། ཚང་མ་ལ་མ་རེད་པས། དེ་ཡིན་དུས་ག་ལ་ད་ང་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་བོད་སྤྱི་པ་ལ་ཕན་ཡག་གི་དགོངས་པ་ཅིག་བཞེས་བྱས་ཀུན་སློང་ཡག་པོ་བཞེས་བྱས་ང་དང་ང་བཞིན་འདྲ་བོ་མི་བརྒྱ་དེ་འདྲ་ལངས་ཐུབ་པ་ཡིན་ན། ད་དགེ་ལུགས་ཡིན་ན་རེད། ས་སྐྱ་ཡིན་ན། རྙིང་མ་ཡིན་ན་རེད། བོན་པོ་ཡིན་ན་རེད། ཚང་མ་ལ་ལངས་ཐུབ་པ་ཡིན་ན་ཨ་ནི། དགེ་འདུན་པ་རྣམ་པ་ཚོ་ལ་གདམ་ག་ཅིག་ཆགས་ཀྱི་རེད་བ། དགེ་འདུན་པ་རྣམས་ནང་ལོགས་ལ་ཡང་དགོངས་པ་བཞེས་མཁན་མང་པོ་ཅིག་ཡོད་རེད། ད་ཨ་ཁ་ད་ང་ཚོ་འདི་དངོས་གནས་དྲང་གནས་ང་ཚོ་སྤྱི་འཐུས་ལངས་མཁན་དངོས་གནས་དྲང་གནས་མི་སྐྱ་ཅིག་བྱུང་ན་ཨ་ད་ཁོང་ཚོ་འདི་ད་མང་དྲགས་སོང་ཨ། too much ཆགས་སོང་ཨ། མི་སྐྱ་ཅིག་བྱུང་ན་ཟེར་དགོངས་པ་བཞེས་མཁན་མང་པོ་ཡོད་པ་རེད། ཡོད་སྲིད་པ་རེད་བ། རེད་བ། ཁོང་རྣམ་པ་ཚོ་ལ་གདམ་ག་ཅིག་དགོངས་པ་བཞེས་ཡག་གི་གདམ་ག་ཅིག་ཕུལ་ཐུབ་སོང་བ། ད་བཀའ་བརྒྱུད་སྤྱི་འཐུས་ལ་ཡིན་ན་མི་སྐྱ་ང་གཅིག་པོ་ལངས་ཀྱི་འདུག་བ། ད་རྙིང་མ་ནས་ལངས་ཀྱི་ཟེར་ཁ་སང་བལ་ཡུལ་ནས་གཅིག་ཐོན་གནང་སོང་བ། ཡག་པོ་རེད། བཀའ་དྲིན་ཆེ། དེ་དང་དེ་ཞིག་ཐོན་དགོས་རེད་བ། བཀའ་བརྒྱུད་སྤྱི་འཐུས་ནི་ད་ག་མི་སྐྱ་ང་གཅིག་པོ་རེད། འཛམ་བུ་གླིང་འདི་ན་མ་རེད་བ། ཡོད་རེད་བ་ཡ། ང་འདྲ་བོ་བྱས་ན་རུམ་བཏེག་དགོན་པ་གི་གྲྭ་ཟུར་ཅིག་རེད། ད་གྲྭ་ཟུར་ལ་ཅིག་མཐོ་པོ་རེད་རོ། གྲྭ་ལོག་ལ་ཁ་བྱས་ད་སོ་སོ་མཚན་སོ་སོ་མིང་དེ་འཐེན་མཁན་འདྲ་བོ་ཞིག་འདུག་གྲྭ་ཟུར་ཅིག་ཡིན་པ་རེད་བ། དེ་ཡིན་དུས་ག་ལ་ང་དང་ང་བཞིན་འདྲ་བོ་རུམ་བཏེག་གི་གྲྭ་ཟུར་མང་པོ་ཡོད་རེད་བ་ཡ། དངོས་གནས་དྲང་གནས་ཡར་ཐོན་གྱི་ལས་ཀ་བྱས་པ་ཡིན་ན་དངོས་གནས་དཔེ་རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་ལ་ཡ་དངོས་གནས་བཀའ་དྲིན་རྗེས་དྲན་ཆུང་ཆུང་ཅིག་མིན་ན་ཕུལ་ཐུབ་རེད་བ། ལས་ཀ་ཡག་པོ་ཅིག་བྱས་པ་ཡིན་ན། ང་ཚོ་ཚང་མ་སྔོན་དུ་ལབ་སོང་བ། མི་རྟག་པ་རེད་བ། རྟག་པ་མ་རེད་བ། ཉི་མ་གཅིག་བསྔོ་རྟེན་ཕུལ་གི་རེད། ད་ཀརྨ་བསྟན་པ་ཁོ་ཤི་ཤག་ཡ་བསྔོ་རྟེན་ཕུལ་རོགས་བྱེད། ད་རྡ་རམ་ས་ལ་ལ་དགའ་ལྡན་ཕོ་བྲང་དང་ཀིརྟི་དགོན་པ་དང་ཡ་གི་གདན་ས་གསུམ་གྱི་འདི་ནས་ག་བ་དགོན་པ་ག་བ་ག་བ་ས་ལ་ག་བ་འགྲོ་ཡ་ལ་ཁོ་ཀརྨ་བསྟན་པ་ཁོ་ཤི་ཤག་ཁོ་བསྔོ་རྟེན་ཕུལ་ག་འགྲོ་ཡ་ཡིན་ལ། འདི་ངས་ལ་ངས་མང་པོ་ཞིག་འགྲོ་ར། ཉི་མ་གཅིག་ངའི་མིང་ཡོང་གི་རེད། ཁྱོད་རང་ཚོའི་མིང་ཡོང་གི་རེད་ད། རེད་བ། ང་ཚོ་ཚང་མ་མི་རྟག་པ་རེད་བ། ན་བསྡད་པའི་རིང་ག་དེ་ལ་བསམ་པ་རྣམ་དག་རང་སོ་སོ་འགན་དེ་ག་རེ་རེད་འདུག་འདི་ལྟར་དྲང་པོ་དྲང་བཞག་ཁྱེར་དང་རྒྱ་གར་སྐད་དང་མ་སོང་ན་ཨི་མཱན་དར་ལབ་མི་འདུག་དེ་འདྲ་ཅིག་ཁྱེར་ཐུབ་པ་ཡིན་ན་དངོས་གནས་དྲང་གནས་རྒྱལ་བ་དགྱེས་པའི་མཆོད་སྤྲིན་ཅིག་ཆགས་ཀྱི་རེད་བ། དེ་ཡིན་དུས་ག་ལ་ང་རང་གི་བསམ་བློ་འདི་འདྲ་ཅིག་ཡིན། དེ་རྣམ་པ་ཚོ་ལ་ད་ལན་ད་མདོར་བསྡུས་ཅིག་ཞུས་པའི་སྐད་ཆ་རེད། ད་དགོངས་དག་ཐུགས་བདེན། རིང་དྲགས་སོང་རེད་བ། ཨ་ནི་འདི་བར་ལ་སྐད་ཆ་ནོར་ཡོད་ན་ནི་དགོངས་སེལ་མེད་པ་ཞུ། དེ་ཡིན། ད་ང་རང་གི་བཀའ་བརྒྱུད་སྤྱི་འཐུས་ལ་ཁ་ས་དབུས་གཙང་གི་སྤྱི་འཐུས་ལ་མ་ལངས་པ་བྱས་བཀའ་བརྒྱུད་སྤྱི་འཐུས་ལ་ལངས་དགོས་ཡ་གི་དོན་དག་གང་ཡིན་ན་ཟེར་མི་མང་པོ་ཅིག་དགོངས་པ་བཞེས་ཏེ་ཀོ་ཤན་སླེབས་བསྡད་ཡོད་ས་རེད། དེ་ཡིན་དུས་ག་ལ་ཀོ་ཤན་འདི་ལ་ཡ་དྲི་བ་འདི་ལ་ཡ་ཨ་ནི་ང་རང་གི་བསམ་ཚུལ་འདི་འདྲ་ཅིག་ཕུལ་བ་ཡིན། འདི་ཡིན་དུས་ག་ལ་ཁ་སང་ཉི་མ་གཉིས་རེ་ཅིག་སྔོན་ལ་ཡ་ད་གདན་ས་ཆེན་པོ་རུམ་བཏེག་གིས་ང་ལ་ཨི་མེལ་ཁ་བྱང་ཞིག་རག་སོང་། ཁ་སང་ནས་ཚེ་ཚེ་བ་དེ་ཅི་རག་མ་སོང་། ཞལ་པར་ནམ་བར་རག་སོང་སྟེ་ཞལ་པར་ནམ་བར་འདི་ནི་བལ་ཡུལ་ལ་ཕེབས་ཚར་ཤག་ད་ལྟ་སངས་རྒྱས་མཉན་པ་རིན་པོ་ཆེ་གི་གསུང་ཆོས་ཡོད་རེད། བལ་ཡུལ་ལ་ཕེབས་ཚར་འདུག་བ། དེ་བ་ཞུ་ས་མི་འདུག་ད་ཨི་མེལ་ཨེ་ཌེ་སི་ལབ་ཀྱི་འདུག་བ། དྲ་ཇག་ཁ་བྱང་ཅིག་རག་སོང་སྟེ་འདི་ནང་ལ་ཡ་ཉི་མ་གཉིས་ཙམ་སྔོན་ལ་ཡ་ང་རང་གི་སྐྱབས་འཇུག་གི་ཞུས་བྱས་ཨ་ནི་ཕྱག་ཡིག་ཅིག་ཕུལ་ཡ་བྱུང་སོང་། ད་འདི་ལ་ཡ་ད་ལྗགས་ལན་ད་ག་བྱུང་མ་སོང་། ད་ཉི་མ་གཅིག་གི་རིང་གནང་ད་ཁོ་ར་བི་ཛི་ཡིན་གྱི་རེད། བཞུགས་ཡོད་མེད་གང་ཤེས། འདི་ཡིན་དུས་ག་ལ་ད་སོ་སོ་གི་ངོས་ནས་ང་བཀའ་བརྒྱུད་པའི་སྤྱི་འཐུས་ཅིག་ལ་ལངས་ཀྱི་ཡིན་ཟེར་ཡ་དེ་ང་རང་གི་གོ་རྟོགས་སྤེལ་ཡ་ཅིག་གསལ་བཤད་ཞུ་ཡ་དེ་ང་རང་གི་ལས་འགན་རེད། ང་དྲང་པོ་དྲང་བཞག་རྒྱ་གར་སྐད་དུ་མ་སོང་ན་ཨི་མཱན་དར་སོ་སོ་ཁོག་པ་ན་སེམས་པ་ན་ཁ་ཚ་སེམས་པ་ན་ག་རེ་ཡོད་པ་དེ་ཁ་ནས་མར་བཏོན་བྱས་རྣམ་པ་ཚོ་ལ་གསལ་བཤད་ཞུས་པ་ཡིན། གསལ་བཤད་ཞུས་པ་ཡིན། དེ་ཞུ་དགོས་ཡ་དེ་ངའི་ལས་འགན་རེད། ད་རྣམ་པ་ཚོ་གིས་འོས་འཕངས་བྱས་རྒྱབ་སྐྱོར་གནང་མ་གནང་འོས་འཕངས་མ་འཕངས་རྣམ་པ་ཚོ་གི་ཕྱག་ལ་ཡོད་རེད། ད་གལ་སྲིད་རྣམ་པ་ཚོས་ང་ལ་རྒྱབ་སྐྱོར་གནང་བྱས་འོས་འཕངས་བྱས་ང་སྤྱི་འཐུས་ལྷན་ཚོགས་ལ་སླེབས་པ་ཡིན་ན་ངས་རྣམ་པ་ཚོ་གི་ཞབས་འཐེན་ཡ་གི་ལས་ཀ་རྩ་བ་ནས་བྱེད་ཀྱི་མ་རེད། བོད་བསྟན་པ་ལ་གནོད་ཡ་དང་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་ཡ་དང་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཆེན་པོ་གི་དགོངས་པ་དཀྲུག་ཡ་གི་དེ་ལས་དོན་དེ་ངས་ག་དུས་ཡིན་ན་བྱེད་ཀྱི་མ་རེད། རེད་པ། འོ་འདི་ང་རང་གི་གསལ་བཤད་རེད། དམ་བཅའ་རེད། དེ་དུས་རྟག་ཏུ་ནི་ངས་ནམ་རྒྱུན་ལ་ཕུལ་སྡོད་ཀྱི། རྒྱ་སྐད་ལ་སོང་ཨབ་ན་ཀམ་ཨི་མཱན་དར་ཀར་ན་ཧེ་ལབ་ཀྱི་འདུག་སོ་སོ་ལས་ཀ་དེ་དྲང་པོ་དྲང་བཞག་བྱས་ནས་བྱེད་ཀྱི་ཡོད། རྒྱབ་སྐྱོར་གནང་མ་གནང་ཨ་ནི་རྣམ་པ་ཚོ་གི་ཐུགས་ལ་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་སྐད་ཆ་ནོར་ཡོད་ན་ནི་ཡང་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།